ད་ང་ཚོ་སོག་ལུ་ཚོགས་པའི་ཚོགས་དགོས་པ་ཡོངས་ལ་ཡང་འཚམས་འདྲི་ཞུ། དེ་ནས་ཡང་ང་ཚོ་མཚམས་དེ་ནས་ད་མཁས་གྲུབ་ཀརྨ་ཆགས་མེད་ཀྱིས་མཛད་པའི་རྣམ་དག་བདེ་ཆེན་ཞིང་གི་སྨོན་ལམ། འོ་ད་བདེ་ཆེན་ཞིང་སྒྲུབ་ཟེར་བསྡད་ཡག་གི་དེ་དོན་དག་འོ་ད་འདི་ལ་འཆད་སྦྱོང་བྱེད་པའི་སྐབས་རེད་བ། འོ་དེ་ལ་ཡང་ད་ཐོག་མཐའ་བར་གསུམ་གྱི་དགེ་བ་རྣམ་པ་གསུམ་ཡོད་པའི་ནང་ད་བར་དུ་དགེ་བ་གཞུང་དོན་ལ་ང་ཚོ་སློབ་སྦྱོང་བྱེད་འདུག་གི་ཡོད་རེད། དེ་ལ་ཡང་ད་ཨ་བུ་དཔལ་སྤྲུལ་ཚང་གི་ནས་མར་ས་བཅད་བསྡུས་བསྡུས་ཅིག་ཡོད་དགོས་པ་དེའི་ཐོག་ནས་མར་འགྲོ་བའི་ཁུལ་བྱེད་དུས། དེ་ལ་ཡང་ད་དབུ་ནས་ཞབས་སུ་བསྡུས་པའི་དོན་དག་རྣམ་པ་གསུམ་འདུག་གསུངས། མདོ་ལས་གསུངས་པ་ལྟར་དུ་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་བཞི་ལ། དེ་སྨོན་ལམ་འདེབས་རྒྱུ་དང་། ད་སྨོན་ལམ་འདེབས་རྒྱུ་གཅིག་པོ་མ་རེད་གི། ཁ་ལག་ལེན་བསྟར་ནས་དེ་སྦྱོང་དགོས་ཀྱི་ཡོད་རེད་བ། ས་བོན་བཞི་དང་རྒྱུ་བཞི་དེ་ས་བོན་འདེབས་དགོས་ཀྱི་ཡོད་རེད། དེ་འབྲས་བུ་སྐྱེ་གི་རེད་མ་གཏོགས་སྨོན་ལམ་འདེབས་སྟབས་ཁ་གདོང་བསྡད་བསྡད་པ་གཅིག་པོ་གཅིག་གིས་འབྲས་བུ་སྐྱེ་འོང་རྒྱུ་ཟེར་བ་ཅིག་དེ་ཡོད་ཡོད་ན་ཅི་ཤེས། དེ་བོ་བཤད་བྱེད་ཀྱི་རྐྱེན་ཅིག་རེད་དེ། དཀའ་མོ་རེད་བ། རྒྱུ་ཡི་ས་བོན་མ་བཏབ་ན་འབྲས་བུ་སྐྱེ་ཟེར་རྒྱུ་དཀའ་མོ་རེད། ལས་རྒྱུ་འབྲས་བསླུ་བ་མེད་པ་ཡིན་དུས། ད་བདེ་བ་ཅན་གྱི་འབྲས་བུ་ཅིག་སྐྱེ་དགོས་བསམ་ན་དེའི་རྒྱུ་བཞི་གི་ས་བོན་དེ་དངོས་སུ་ཁ་ལག་ལེན་ཁ་ཐོག་ལུས་ཐོག་ལ་འདེབས་དགོས་ཀྱི་ཡོད་རེད། དེ་བཏབ་ན་དེ་འབྲས་བུ་བདེ་བ་ཅན་ལ་སྐྱེ་གི་རེད་ཟེར་རྒྱུ་འོ་ད་དེ་རེད། དེ་མཚན་བཟང་པོའི་གི་བྱིན་རླབས་ཚེ་འདིར་འབྱུང་བ་གསོལ་བ་འདེབས་པ་དང་། སྨོན་ལམ་འགྲུབ་པའི་རྒྱུ་བདེན་ཚིག་བརྗོད་པ། བདེན་ཚིག་གཟུངས་སྔགས་བརྗོད་པ་དང་བཅས་པ་རྣམ་པ་གསུམ་གསུངས། དེ་རྣམ་པ་གསུམ་གྱི་ནང་ནས་ད་ང་ཚོ་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་བཞི་གི་ས་བོན་འདེབས་པའི་ཚུལ་དེ་སློབ་སྦྱོང་བྱེད་འདུག་གི་རེད། དེ་རྣམ་པ་རྒྱུ་བཞི་པོ་དེ་ལ་ཡང་ད་དང་པ་ཀྱི་བདེ་བ་ཅན་གྱི་ཞིང་བཀོད་ཡིད་ལ་གསལ་བཏབ་ཚུལ་ག་འདྲ་རེད་ཟེར་རྒྱུ་འདྲ་པོ་དང་གཅིག་སྒོ་ཀུན་ནས་ཚོགས་གསོག་སྒྲིབ་སྦྱོང་ལ་འབད་དགོས་ཀྱི་རེད་ཟེར་རྒྱུ་དང་གཉིས། འོ་དེ་ནང་བཞིན་བྱེད་ཀྱི་ནི་བདེ་བ་ཅན་དུ་སྐྱེ་བའི་གི་ཆེད་དུ་ཐེག་ཆེན་བྱང་ཆུབ་སེམས་བསྐྱེད་དེ་བསམ་པ་བཟང་པོའི་སེམས་བསྐྱེད་དགོས་ཀྱི་རེད་ཟེར་རྒྱུ་དང་། དེ་ནི་གསུམ་པ། འོ་ད་བཞི་པ་དེ་ལ་བསྔོ་བ་དང་སྨོན་ལམ་གྱི་རྒྱས་ཡོངས་སུ་གཏད་དགོས་ཀྱི་རེད་ཟེར་རྒྱུ་དེ་རྣམ་པ་བཞི་ཡོད་པའི་ནང་ནས་དེ་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་བཞི་པ་ད་བསྔོ་བ་དང་སྨོན་ལམ་གྱི་རྒྱས་གཏད་ཚུལ་ཟེར་རྒྱུ་ཆེ་འོ་དེའི་ནང་འགྲོ་འདུག་གི་ཡོད་རེད། དེ་ནས་ད་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་བཞི་ལ་སྨོན་ལམ་བཏབ་པ་དེ་རྗེ་ཆགས་མེད་རིན་པོ་ཆེ་གི་རྩ་བ་ཚིག་ཟིན་ཟེར་ན་བདེ་སྨོན་ཁོ་རང་ཚིག་ཟིན་པ་དེ་སྨོན་ལམ་མི་འདྲ་བ་རྣམ་པ་41་འོ་དེ་འདྲའི་བཏབ་གི་ཡོད་པ་རེད་དེ། དེ་ཡོད་པ་ཐམས་ཅད་ཚུར་བསྡུ་དགོས་པ་ཡིན་ན། དེ་ཨ་བུ་དཔལ་སྤྲུལ་ཚང་གིས་འདི་ནས་གསུངས་དུས་ཙམ་ནས་ཚེ་འདི་ཉིད་ལ་ད་ཆོས་པ་རག་ཅིག་ཚེ་འདི་ཉིད་ལ་དེ་འོད་དཔག་མེད་དུ་བདེ་བ་ཅན་ཞལ་དངོས་སུ་མཇལ་ནས་དེ་བདེ་བ་ཅན་ལ་སྐྱེ་བ་ལ་ད་ཐེ་ཚོམ་རྩ་ནས་མེད་བསྡད་པ་ཅིག་གི་དབང་དུ་བྱས་ནས་སྨོན་ལམ་བཏབ་པ་དང་གཅིག་ཆོས་པ་འབྲིང་གཅིག་གིས་ཚེ་འཕོས་ནས་ཤི་མ་ཐག་ཏུ་ད་བར་དོ། དེ་འདྲའི་གི་སྐབས་སུ་དེ་བདེ་བ་ཅན་ལ་སྐྱེ་ཐུབ་པའི་གི་སྨོན་ལམ་བཏབ་པ་དང་གཉིས། དེ་ཞིང་ཁམས་ཡིད་ལ་བཀོད་ནས་ད་ཆོས་པ་ཐ་མ་ཟེར་དགོས་གི་ཨེ་འདུག་གོ། ད་སྐྱེ་བ་རྗེས་མ་ཕན་ཆོད་ལ་དེ་ནི་ག་ལེ་ག་ལེ་བྱས་ནས་ད་སྐྱེ་བ་རྗེས་མའི་གི་ཐོག་དང་དེ་རྗེས་མ་ནས་རྗེས་མའི་གི་ཐོག་ལ་སོགས་པ་དང་རྗེས་མའི་གི་བར་དོའི་སྐབས་ལ་སོགས་པ་དེ་སོགས་ཐམས་ཅད་ཕན་ཆོད་དུ་དེ་བདེ་བ་ཅན་ལ་དེ་སྐྱེ་ཐུབ་པའི་ཆེད་དུ་ལ་སྨོན་ལམ་བཏབ་པ་རྣམ་པ་གསུམ་ཟེར་ནས་ད་དེ་རྣམ་པ་གསུམ་གི་ཁོངས་སུ་ལ། དེ་ཆགས་མེད་རིན་པོ་ཆེ་གི་སྨོན་ལམ་41་བཏབ་ཡོད་པ་ཐམས་ཅད་དེ་དེ་གསུམ་གི་ཁོངས་སུ་བསྡུ་འགྲོ་གི་ཡོད་རེད་གསུངས། དེ་གསུམ་གི་ནང་ནས་ད་ང་རང་ཚོ་ག་ན་འགྲོ་སླེབས་བསྡད་ཡོད་རེད་ཟེར་ན་ཁ་སང་ཆོས་པ་རག་ཅིག་མ་ཤི་གོང་དུ་ཆོས་ད་ཞེས་འཆི་སྲིད་ཚུན་ཆོད་ལ་ད་གསང་སྔགས་རྡོ་རྗེ་ཐེག་པའི་དབང་དུ་བྱས་དགོས་པ་ནི་འཆི་སྲིད་ཆོས་སྐུར་གྲོལ་བའི་གདམས་པ་ཟེར་བ་ནང་བཞིན་བྱས་ནས། ད་ཚེ་འདི་ཉིད་དུ་འཆི་བའི་གི་སྐབས་འཆི་སྲིད་ཚུན་ཆོད་ཤི་མ་ཟག་པའི་སྔས་ཚུན་ཆོད་ལ་དེ་བདེ་བ་ཅན་དུ་སྐྱེ་བའི་གི་སྨོན་ལམ་དེ། དེ་ནས་དེ་ནས་མར་ལ། བདག་དང་བདག་ལ་འབྲེལ་ཐོགས་གང་། འདི་ནི་ཚེ་འཕོས་གྱུར་མ་ཐག་ཞེས་པ་ལ་སོགས་པའི་སྒོ་ནས་དེ་ལྟར་ཡོད་པ་དེ་ནས་བཟུང་སྟེ་ལ། ད་བདག་དང་བདག་ལ་འབྲེལ་ཐོགས་གང་ཞེས་པ་ནས་བཟུང་སྟེ་ལམ་སྣ་འདྲེན་པར་ཤོག་ཞེས་པའི་བར་གྱི་དེ་ཁ་སང་ག་རེ་ཟེར་དགོས་རེད། ད་སྨོན་ལམ་མི་འདྲ་བ་41་གི་ནང་ནས་གསུམ་པ་ཡན་ཆོད་དེ་རེད་འདུག་བ། འོ་དེ་སོགས་ཐམས་ཅད་ཀྱི་ད། ག་རེ་ཟེར་དགོས་རེད། ཆོས་པ་རབ་ཀྱིས་འཆི་བ་ཚུན་ཆོད་ལ་སོང་སྟེ་འཆི་མ་ཟག་པའི་གོང་ཚུན་ཆོད་ལ་ད་བདེ་བ་ཅན་དུ་སྐྱེ་བའི་གི་ལམ་སྣ་འདྲེན་པར་ཤོག་ཟེར་རྒྱུ་ལ་སོགས་པ་སྐྱེ་བའི་གི་དེ་ནས་སྨོན་ལམ་བཏབ་ཡོད་རྒྱུ་ཅིག་སྟེ། དེ་ནས་དེའི་བར་དུ་བསྟན་པ་ཡིན་གསུང་རྒྱུ་འདྲ་བོ་དང་། འོ་ད་དེ་ནས་སྐྱེ་བ་རྗེས་མ་ཤི་ནས་བར་དོ་ཚུན་ཆོད་ལ་དེ་ནས་ཡ་ད་བདེ་བ་ཅན་གྱི་ཞིང་དུ་སྐྱེ་ཐུབ་པའི་གི་སྨོན་ལམ་བཏབ་པ་དེ་སོགས་ཐམས་ཅད་ནི། དེ་ནས་ཡ། ད་ངན་སོང་སྡུག་བསྔལ་བཟོད་གླགས་མེད་ཞེས་པ་ནས་བཟུང་སྟེ་ལ། བྱ་རྒོད་རྙི་ལས་ཐར་བ་བཞིན་ནུབ་ཀྱི་ཕྱོགས་ཀྱི་ནམ་མཁའ་ལ། དེ་ནི་ག་རེ་ཟེར་དགོས་རེད། ད་ཕྱི་ལྟས་མེད་པར་བགྲོད་པར་ཤོག་ཞེས་པའི་གི་བར་གྱི་དེ་སྨོན་ལམ་དེ་ཚོ་དེའི་ཐམས་ཅད་ཀྱི་སྨོན་ལམ་བཏབ་ཡོད་ཚད་ཚང་མ་ཐམས་ཅད་དེ་ད་ཤི་ནས་བདེ་བ་དེ་ག་རེ། ཤི་འཕོས་ནས་ཟེར་དུས་ཙམ་མ་གཞི་བར་དོ་ཚུན་ཆོད་ལ་ཨེ་རེད། དེ་ནས་བདེ་བ་ཅན་ལ་སྐྱེ་བའི་གི་སྨོན་ལམ་བཏབ་དགོས་པ་དེ་འདྲ་ཡིན་གསུང་རྒྱུ་ཅན་དེ། ཨོ་ད་དེ་འདྲའི་ཅིག་རེད་འདུག་ས་བཅད་ཀྱི་དོན་དག་འདྲ་པོ་དེ་མར་བསྡུ་འོང་དུས་རེད། སྨོན་ལམ་41བཏབ་དགོས་པ་དེ་དེ་རྣམ་པ་གསུམ་ཁོངས་སུ་བསྡུ་འོང་དུས་བསྡུ་སྟངས་དེ་འདྲ་ཡིན་གསུངས་འདུག་ད་དེའི་ནང་ནས་ང་རང་ཚོ་གི་སྨོན་ལམ་ཚེ་འདི་ཉིད་ལ་བདེ་བ་ཅན་སངས་རྒྱས་འོད་དཔག་མེད་འཁོར་དང་བཅས་པ་དངོས་སུ་ཞལ་མཇལ་ལུང་བསྟན་དེ་བདེ་བ་ཅན་ལ་སྐྱེ་བའི་གི་ད་ཐེ་ཚོམ་རྩ་ནས་མེད་པ་སྐྱེ་ཐུབ་པ་ལྟ་བུ་སྐྱེ་བའི་དེ། ད་ག་རེ་ཟེར་དགོས་རེད། ཐག་འདྲ་ཆོད་སོང་ཀྱང་འདྲ་བོ་ཅིག་འོ་དེ་གི་སྨོན་ལམ་བཏབ་པ་དེ་འགྲོ་ཚར་བ་རེད། ཁ་སང་ལུང་བསྟན་ལམ་སྣ་འདྲེན་པར་ཤོག་ཟེར་བའི་བར་དུ་འགྲོ་ཚར་བ་དེ་རེད། དེ་བར་དོ་ཚུན་ཆོད་ཤི་ནས་ད་བར་དོ་གི་སྐབས་ཚུན་ཆོད་ལ་དེ་ནས་སྐྱེ་བ་ལེན་ཐུབ་པའི་གི་དོན་དུ་ལ་སྨོན་ལམ་བཏབ་དགོས་པ་དེ། ངན་སོང་སྡུག་བསྔལ་བཟོད་གླགས་མེད། ལྷ་མིའི་བདེ་སྐྱིད་མི་གཏོང་རྒྱུ། དེ་ལ་སྤྲོ་སེམས་སྐྱེ་བར་ཤོག་གསུང་རྒྱུ་འདྲ་བོ་དང་། ད་དེ་ནས་འགོ་བཙུགས་ཚར་དུས་ང་ཚོ་གི་སྨོན་ལམ་41ཡོད་པའི་ནང་སྨོན་ལམ་ལྔ་པ་དེ། ཐོག་མ་མེད་ནས་ད་ལྟ་བར་འཁོར་བ་འདི་ལ་ཡུན་རིང་རིང་། དེ་ལ་སྐྱོ་བ་སྐྱེ་བར་ཤོག་ཟེར་དགོས་རྒྱུ་ཅན། འོ་ད་དེ་རེད། གང་ལྟར་ཀྱང་ཨ་ནེ་མ་ལ་སྨོན་ལམ་མང་པོ་ཅིག་བཏབ་བཞག་པ་གི་རིགས་འདི་ཚོ་ཐམས་ཅད་དེ། མདོར་ན་བདེ་བ་ཅན་ལ་སྐྱེ་བ་ཞེས་པ་ལ། ད་ག་རེ་དགོས་རེད་ཟེར་དུས་ག་ནས། ད་གསང་སྔགས་རྡོ་རྗེ་ཐེག་པ་ལྟ་བུ་བསམ་བློ་བཏང་ན། ཁ་སང་ངས་གོང་དུ་ཞུས་བཞག་པ་ནང་བཞིན་ཅིག་གི་ཅིག་འཆི་སྲིད་ཆོས་སྐུར་གྲོལ་བར་བྱེད་པའི་གདམས་པ་དེ་ལ་ཡང་སྔོན་འགྲོ་དང་དངོས་གཞི་རྣམ་པ་གཉིས་གསུངས། བར་སྲིད་ལོངས་སྐུར་གྲོལ་བར་བྱེད་པའི་གདམས་པ་དེ་ལ་ཡང་སྔོན་འགྲོ་དང་དངོས་གཞི་གི་ལག་བསྟར་བྱེད་རྒྱུ་རྣམ་པ་གཉིས་ཟེར་རྒྱུ་འདྲ་པོ་དང་། འོ་དེ་ནང་བཞིན་ཅིག་གི་ནི་དེ་ནི་སྐྱེ་སྲིད་སྤྲུལ་སྐུར་གྲོལ་བར་བྱེད་པའི་གི་དེ་ནི་གདམས་པ་དེ་ལ་ཡང་སྔོན་འགྲོ་དང་དངོས་གཞི་རྣམ་པ་གཉིས་རེ་གཉིས་རེ་བྱས་ནས། གསང་སྔགས་རྡོ་རྗེ་ཐེག་པའི་སྐབས་ནི་ད་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ། མདོ་མཚོན་བྱེད་ཐེག་པ་དང་མི་འདྲ་བ་ཅིག་གི་ཐབས་མཁས་ཀྱི་ཁྱད་པར་ཅིག་ཡོད་པའི་རྒྱུ་མཚན་གྱིས་ཐབས་ཀྱི་ཐེག་པ་ཟེར་དགོས་རྒྱུ་ཅན། འོ་དེ་འདྲ་ཅན་ཅིག་གི་ཁྱད་པར་ཅིག་ཡོད་འདི་རེད། ཡོད་པ་ཐམས་ཅད་དོན་དག་འདིར་བབས་བསྡད་པ་ཅན་ཅིག་རེད། སྐབས་དེ་དུས་གོང་ལ་ལག་ལེན་དེ་གང་ཟག་རང་རང་སོ་སོ་གི་ཕོ་འཇོན་དགོས་ཀྱི་ཡོད་རེད། ཡིན་ན་ཡང་མར་བཤད་འོང་པའི་རིམ་པ་ལྟར་དུ་བྱས་ན། འདི་མདོ་མཚན་ཉིད་ཐེག་པ་ཅིག་གི་དབང་དུ་བྱས་ནས་བཤད་དགོས་པ་ཅིག་གི་གཞུང་ཅིག་ཡིན་དུས། ཆགས་མེད་བདེ་སྨོན་འདི་དེ་གསང་སྔགས་རྡོ་རྗེ་ཐེག་པའི་དོན་ཐམས་ཅད་དེ་སྦས་པའི་ཚུལ་དུ་བཤད་རེད་མ་གཏོགས། མི་མཐོང་མདོག་མདོག་མི་ཤེས་མདོག་མདོག་འདྲ་པོ་བྱས་ནས་ཤོད་དུ་བཞག་ནས། ད་མདོ་ཁོ་རང་གི་ནང་ནས་བཤད་སྲོལ་ལྟར་དུ་བྱས་ནས་མར་གསུང་དགོས་རྒྱུ་ཅིག་དེ་འདྲ་ཡིན་དུས། དེ་ཚོ་གོ་སྲིད་པོ་ཡོད་མ་རེད་དེ། དོན་གྱི་བབས་ས་ཅིག་ཡིན་དུས། ད་དེ་ཚོ་ཐམས་ཅད་དེ་མདོར་ན་གསང་སྔགས་རྡོ་རྗེ་ཐེག་པའི་སྐབས་ནས། སྐྱེ་སྲིད་སྤྲུལ་སྐུར་གྲོལ་བར་བྱེད་པའི་གདམས་པ། འཆི་སྲིད་ཆོས་སྐུར་གྲོལ་བར་བྱེད་པའི་གདམས་པ། བར་སྲིད་ལོངས་སྐུར་གྲོལ་བར་བྱེད་པའི་གདམས་པ་ཐམས་ཅད་ཀྱི་ད་སྔོན་འགྲོ་ཡོད་ན་མེད་ན་གཙོ་ཆེ་བ་དེ། དེ་ཅི་ལ་ཐུག་བསྡད་ཡོད་རེད་ཟེར་ན། སྔོན་དུ་འགྲོ་བར་བྱེད་པའི་ངོ་མ་གི་ཆ་རྐྱེན་འདྲ་པོ་དེ་ད་ཚེ་འདི་ཞེན་པ་སྤོང་དགོས་ཀྱི་རེད་ཟེར་རྒྱུ། འོ་ད་དེ་རེད། ཚེ་འདི་ཞེན་ཆགས་དེ་ཆོད་ན། འོ་ཚེ་འདི་ཉིད་ལ་ཞེན་ཆགས་ཆོད་ན། ཚེ་འདི་ཉིད་ལ་བདེ་བ་ཅན་སྐྱེ་དགོས་ན་ཞེན་ཆགས་ཡིན་གཅིག་མིན་གཅིག་ཆོད་དགོས་མ་གཏོགས། ཞེན་ཆགས་དེ་མ་སྤོང་ན་བདེ་བ་ཅན་འདི་དང་ཐར་པ་ལ་ཐོབ་པའི་གི་དེ་ལམ་ཐོབ་པ་རྩ་ནས་མེད་པའི་ཁྱད་པར་རེད། འོ་དེ་ནང་བཞིན་ཅིག་གི་བར་ཟེར་དགོས་རེད། སྐྱེ་སྲིད་ཆོས་སྐུར་གྲོལ་དགོས་ན་ཡང་དང་པོ་འཁོར་བ་འདི་ལ་ཞེན་ཆགས་སྤོང་དགོས་ཀྱི་ཡོད་རེད། བར་སྲིད་ལོངས་སྐུར་གྲོལ་དགོས་ཀྱི་ཡོད་ན་འཁོར་བ་འདི་ལ་ཞེན་ཆགས་སྤོང་དགོས་ཀྱི་ཡོད་རེད། འོ། དེ་ཡིན་པའི་རྒྱུ་མཚན་ལ་བརྟེན། ད་འདི་དང་པོ་གི་སྔོན་འགྲོ་གི་ལས་དོན་ཐམས་ཅད་དེ་ཁ་ལག་སྟེང་དུ་འབྱོར་བའི་གི་དོན་དུ་ལ་རེ་བ་བརྒྱབ། དེ་སྨོན་ལམ་བཏབ། འདུན་པ་བྱུང་། དེ་དོན་དུ་ལ་ཤུགས་བརྒྱབ། ཁ་ལག་ལེན་དུ་ཆེ་ཐུབ་ཆེ་ཐེབས་ཆུག་ཐེབས་བྱས་ནས་ཨེ་ཐེབས་མི་ཐེབས་བལྟ་དགོས་པ་ཡིན་དུས། དེ་དེའི་དོན་དུ་ད་སྨོན་ལམ་རྒྱག་དགོས་པ་དེ་རེད། ད་འཁོར་བ་འདི་ལ་སྐྱོ་བ་སྐྱེས་ནས། འཁོར་བ་འདི་ལ་ཅིག་ངེས་འབྱུང་དུ་བྱས་ནས། ཆོས་སྙིང་པོ་རྩ་ནས་མེད་པ་ཅན་གྱི་དུམ་བུ་ཐག་ཆོད་པའི་རྟོགས་འདི་སྒོ་ནས་ཞེན་པ་དེ་སྤོང་མ་ཐུབ་ན། དེ་འཁོར་བ་འདི་ལ་དེ་ད་ཐུག་ས་དེ་ཞེན་ཆགས་དེ་ལ་ཐུག་ཚར་དུས་དེ་ག་ཐར་པའི་ཞིང་གང་ལ་ཡང་བདེ་བ་ཅན་ལ་སོགས་པའི་ཐར་པའི་ཞིང་གང་ལ་ཡང་ད་འགྲོ་མི་ཐུབ་པ་100%རེད། ཁོ་ཐུག་ས་ཅིག་ལ་ཐུག་ཚར་དུས་རེད། ཡང་བསྐྱར་འཁོར་སོང་འཁོར་བའི་མདོ་ནས་མར་རིལ་འགྲོ་རྒྱུ་ཅིག་ཐུག་ས་གང་ལ་ཐུག་ས་དེ་ན་རིལ་འགྲོ་རྒྱུ། དེ་ན་སྐྱེ་འགྲོ་རྒྱུ་མ་གཏོགས་དེ་ཐབས་ཤེས་མེད་པ་ཅིག་གནད་འགག་དེར་ཐུག་བསྡད་ཡོད་པ་ཅིག་དེ་རེད། དེ་ཧ་ཅང་གི་གལ་ཆེན་པོ་ཞིག་རེད། འོ་དེ་འཁོར་བ་འདི་ལ་སྐྱོ་བ་སྐྱེས་ཚར་བའི་སྟོབས་ཀྱི་སྒོ་ནས་དེ་ངེས་འབྱུང་ཟེར་རྒྱུ་ཅན་དེ་འོང་འདུག་གི་རེད། ད་ང་རང་ཚོ་གི་ན་ནིང་ད་ཨ་བུ་དཔལ་སྤྲུལ་གི་སྔོན་འགྲོ་གི་སྐབས་ཡིན་ན་འདྲ། ཀུན་བཟང་བླ་མའི་ཞལ་ལུང་གི་ཟིན་བྲིས། མཁན་པོ་ངག་དགའ་ཚང་གི་ཟིན་བྲིས། དེ་ནང་ཐམས་ཅད་ཚང་མ་དེ་གཙོ་ཆེ་བ་དེ་ད་སྔོན་འགྲོ་གི་སྐོར་རྐྱང་རྐྱང་རེད། སྔོན་འགྲོ་བློ་ལྡོག་རྣམ་པ་བཞི་ཟེར་འདོད་རྒྱུ་ཅན་དེ། སྔོན་འགྲོ་གི་བློ་སྦྱོང་དགོས་པའི། སྔོན་འགྲོ་བློ་ལྡོག་རྣམ་པ་བཞི་གཙོ་བྱས་པའི་སྒོ་ནས་དམ་པའི་ཆོས་ཀྱི་བློ་སྦྱོང་དགོས་པའི་གི་དོན་དག་ཐུག་ས་ངོ་མ་དེ་འཁོར་བ་འདི་ལ་སྐྱོ་བ་སྐྱེས་པའི་ཐོག་གི་སྒོ་ནས་འབྲས་བུ་ངེས་འབྱུང་སྐྱེ་དགོས་པའི་རྒྱུ་མཚན་དེ་རེད། ངེས་འབྱུང་ཟེར་མཁན་དེ་ག་རེ་ཟེར་དགོས་ཟེར། འཁོར་གསུམ་འཁོར་བ་འདིར་མཐོ་རིས་བར་གསུམ་གང་ལ་སྐྱེས་སོང་ན་ཡང་སྡུག་བསྔལ་འབའ་ཞིག་པ་མ་གཏོགས། ད་བདེ་བའི་གོ་སྐབས་ཅི་འདྲ་ཙམ་ཡང་མེད་པ་དང་། འཁོར་བ་ཁ་བརྒྱའི་རྩེ་ཙམ་ལ་བདེ་བ་ནམ་ཡང་ཡོད་མ་ཡིན། སངས་རྒྱས་ཤཱཀྱ་ཐུབ་པས་ཐག་བཅད་པའི་དོན་དེ་དངོས་གནས་དྲང་སྲོང་རེད་ཨེ་འདུག་མི་འདུག་དང་པོ་ཐོས་པས་འཛིན་པ་རྟོགས་པ་བྱེད། ཐོས་པས་འཛིན་ཚར་དུས་དེ་བསམ་པས་སྒྲོ་འདོགས་བཅད་ནས་རེད་ཨེ་འདུག་མི་འདུག་གི་ཞིབ་འཇུག་བྱེད། ཞིབ་འཇུག་བྱས་པའི་མཐའ་མ་དེ་ལ་ཐག་དེ་ཆོད་འོང་རྒྱུ་དེ་ལ་ཐག་གང་ཆོད་པའི་གི་དོན་ལ་གོམས་པ་གི་དེ་རྒྱུན་བསྲིངས་ནས་གོམས་པའི་ཉམས་མྱོང་བསགས་རྒྱུ་ཅན་དེ་ལ་ཐོས་བསམ་སྒོམ་པ་ཟེར་འདུག་རྒྱུ་ཅན་དོན་དག་དེ་ཨེ་མི་རེད། དེ་བྱེད་དགོས་ཚད་དོན་དག་ཐམས་ཅད་ཚང་མ་སྔོན་འགྲོ་བློ་ལྡོག་རྣམ་པ་བཞི་ལ་ཐོས་བསམ་སྒོམ་གསུམ་བྱེད་དགོས་པའི་དོན་དག་ཚང་མ་དེ་འབྲས་བུ་ངེས་འབྱུང་སྐྱེ་བའི་ཆེད་དུ་རེད། ངེས་འབྱུང་ཚད་དང་ལྡན་པ་ཅིག་སྐྱེས་ཚར་སོང་ན། དེ་ནས་དངོས་གཞི་གི་སྡོམ་པ་ལ་རྗེས་ནས་འཇུག་དགོས་རེད་མ་གཏོགས་ཡང་སྔོན་འགྲོ་གི་ད་ང་ཅིག་གི་བླ་མ་ཐམས་ཅད་ལ་སྐུར་འདེབས་དང་མེད་ལོག་ལྟ་མེད་རྩ་བ་ནས་མེད་དེ་ཁ་ཤས་ཀྱིས་ནི་བླ་མ་ཁ་ཤས་ཀྱིས་ནི་ད་མགོ་ནས་ཅིག་སྐྲ་སེ་ཚར། གདོང་གཉེར་མས་འདུས་ཚར། ཕ་ཤི་སང་ཤི་གནངས་ཤི་ཟེར་ཟིག་བར་དུ་ལ་ཚེ་ཆུང་ནས་ད་བར་ཆོས་སྒྲུབ་བསྡད་མཁན་དེ་འདྲ་གི་སློབ་མ་ཐམས་ཅད་ལ་ཡང་ད་བློ་ལྡོག་ནང་གི་སྔོན་འགྲོ་རང་རེད་མ་གཏོགས་ཆོས་པའི་དངོས་གཞི་དེ་སོགས་བ་མ་རེད་འཇོན་མ་རེད་དགོས་མ་རེད་མཁོ་མ་རེད་མདོག་མདོག་དེ་འདྲ་བླ་མ་ནང་གི་གསུངས་འདུག་སྟེ། དེ་འདྲ་བྱེད་ཡ་མ་རེད་གོ། ད་ངེས་འབྱུང་གི་སྣོད་དུ་མི་ལྡན་པ་ཐམས་ཅད་ལ་ད་སྔོན་འགྲོ་རང་གི་ཅིག་བཟོ་ལས་མ་གཏོགས་ཆོས་པའི་གི་སྔོན་འགྲོ་གི་འབྲས་བུ་ངེས་འབྱུང་རྩ་ནས་མེད་ཚར་དུས་དེ་ཡ་གྱལ་གང་སྙག་མ་སྙག་གང་ཡང་ཡོད་མ་རེད། ངེས་འབྱུང་གི་སྣོད་མེད་ཚར་དུས་དངོས་གཞི་གི་སྡོམ་པ་བླུགས་སའི་སྣོད་ཁོ་རང་ཡོད་མ་རེད་དེ། ཆ་རྐྱེན་ཁོ་རང་ཡོད་མ་རེད། ཆ་རྐྱེན་ཁོ་རང་ཡོད་མ་རེད་དེ་ལ། དེ་ཆ་རྐྱེན་མི་འཛོམས་ཚར་དུས་ཀ་རྗེས་ལས་མཐོ་སྙག་བྱས་ཟིག་གི་མགོ་མཐོ་ས་ལ་བཏགས་སྐད་དམའ་ས་ནས་ཆད་ཟེར་རྒྱུ་འདྲ་བོ་མ་གཏོགས་དེ་འོང་རྒྱུ་ཅི་ཡོད་མ་རེད་བ། འོ་དེ་འདྲ་ཅིག་རེད་དེ་བདེན་པ་རེད། ཡིན་ན་ཡང་དེ་ཐམས་ཅད་ཚང་མ་ལ་དེ་རྐྱང་རྐྱང་ཟེར་ནས་དངོས་གཞི་གི་སྡོམ་པ་དེ་བསྟེན་ས་གི་སྣོད་དེ་སུ་ཡིན་ན་མིན་ན་ཡང་། རྩ་ནས་བསྟེན་རོགས་མི་བྱེད་པའི་བཟོ་འདྲ་བྱེད་ཀྱི་དགོས་པ་ཡོད་མ་རེད་བ་མ་རེད་འཇོན་མ་རེད་ཟེར་དེ་འདྲའི་རང་གི་ཚེ་མཐའ་རང་ཤི་དགོས་ན་ཡང་དེ་གདུལ་བྱ་རྒྱུད་ཁ་ཤས་དེ་ཆོས་གསན་འགྲོ་བའི་གི་གདུལ་བྱ་རྗེས་སུ་འཛིན་པའི་ཐབས་ལ་རྨོངས་སོང་རྒྱུ་ཡིན་ན། བྱམས་སྙིང་རྗེ་གི་མ་འདང་པ་ཡིན་ན། དངོས་ཀྱི་སྡོམ་པ་རང་གི་མ་ཤེས་པ་དང་ཅིག་གི་ག་རེ་ཡིན་ན་གནད་འགག་སོང་སོང་འདྲ་དེ་འདྲའི་རེད་ཤོར་ན་ཡང་དེ་ཧ་ལས་པའི་གི་འགྱོད་པ་བྱེད་ས་ཕྱིན་གྱི་རེད། གདུལ་བྱ་ངེས་འབྱུང་ཅན་གྱི་གང་ཟག་གི་ཐུགས་དེ་འདུག་ན། ངེས་འབྱུང་ཚད་ལྡན་ཅིག་གི་གང་ཟག་གདུལ་བྱ་རེད་ཚར་འདུག་ན་དེ་ལ་ད་དངོས་གཞི་གི་སྡོམ་པ་གྲོལ་བྱེད་ཀྱི་སྡོམ་པ་ངོ་མ་དངོས་གཞི་དེ་དེ་ནས་བསྟེན། དེའི་གྲོལ་བྱེད་ཀྱི་སྡོམ་པ་དེ་ལག་ལེན་བསྟར་ནས་གྲོལ་དགོས་རེད་མ་གཏོགས་ཆོས་པའི་སྔོན་འགྲོ་བློ་ལྡོག་ནང་གི་སྤྱིར་བཏང་ཡོད་དགོས་རྒྱུ་མེད་ན་མི་རུང་པ་ཅིག་རེད། དེ་ག་རུ་ཞིག་འབྲས་བུ་སངས་རྒྱས་ཐོབ་དགོས་ཟེར་ན། དཀའ་མོ་ཞེ་དྲག་རེད། དཀའ་མོ་ཞེ་དྲག་རེད། ཨོ་དེ་འདྲའི་ཅིག་དེའུ་ཤེས་དགོས་ཀྱི་ཅིག་ང་རང་ཚོ་ཚང་མ་ཐམས་ཅད་གལ་ཆེན་པོ་རེད་འདུག་བ། དེ་དཔལ་སྤྲུལ་རིན་པོ་ཆེ་གིས་གསུངས་པ་རེད། ད་ངེས་འབྱུང་གི་སྣོད་ཟེར་རྒྱུ་དེ་དེ་དངོས་གཞི་གི་སྡོམ་པ་བླུགས་ས་ཞེས་པའི་སྣོད་ངོ་མ་འདྲ་པོ་དེ་དེ་ཡིན་དུས། ད་དེ་ནི་ཐར་པའི་ལམ་ལ་དང་པོ་འཇུག་པའི་སྒོ། དང་པོ་འཇུག་པའི་ལམ། འཁོར་བའི་གནས་ནས་དང་པོ་བགྲོད་པའི་གི་ལམ། ད་ཐར་པའི་ལམ་དུ་དང་པོར་འཇུག་པའི་སྒོ། འཁོར་བའི་གནས་ནས་དང་པོར་བགྲོད་པའི་ལམ། ཉམས་ལེན་ཆོས་རྣམས་ཀུན་གྱི་དང་པོའི་གི་འགོ། བཅོས་མིན་ངེས་འབྱུང་རྒྱུད་ལ་སྐྱེ་བར་ཤོག་གསུངས་འདུག་རྒྱུ་ཅིག་ཨོ་ད་དེ་སྔོན་འགྲོ་གི་བློ་སྦྱོང་ཚད་ཚང་མ་དེ་ངེས་འབྱུང་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེ་བའི་ཆེད་དུ་རེད། དེ་སྐྱེས་ཚར་སོང་ན། དེ་ནས་དངོས་གཞི་གི་སྡོམ་པ་ལ་ཡིན་གཅིག་མིན་གཅིག་འཇུག་ཐུབ་དགོས་རེད་མ་གཏོགས་ཅིག་ད་རུང་ལ་དེ་རང་གི་སྟེང་དུ་བཞག་བཞག་ན། དེ་ཐར་པ་འདོད་པའི་གི་བློ་ནི་ཡོད་བསྡད་པའི་ཅན་གྱི་ཐར་འདོད་ཅན་གྱི་གང་ཟག་དངོས་གནས་ནི་ཡིན་བསྡད་པ་ཅན་གྱི། ཐར་པ་ཐོབ་བྱེད་སྤྱོད་པའི་དངོས་ཀྱི་སྡོམ་པ་ནི་རྩ་ནས་མ་རག་པའི་གི་ནི་ཚེ་འཕོ་ཤོར་ན། ངོ་མ་ཕངས་འོས་པ་ཅན་གྱི་ཤ་ཚ་བ་ཡིད་ཆད་པ་སྙིང་རྗེ་མ་འདང་པ་ཐབས་ཀྱིས་མ་ཟིན་པ་ཐབས་ཀྱིས་མ་འདང་སོང་རྒྱུ་དེ་འདྲ་གི་ཤན་ཤོར་འོང་གི་ཡོད་རེད་གོ། དེ་སོགས་ཐམས་ཅད་ལ་བཟོ་བཟོ་བླ་མ་ནི་ཐམས་ཅད་གནང་རྒྱུ་གལ་ཆེན་པོ་རེད་བསྡད་འདུག་ང་གིས་ཅིག་མི་ཤེས་ཤེས་མདོག་གི་སྐད་ཆ་འདྲ་རེད་ཡང་ཐུགས་དགོངས་པ་ཚང་སུ་ཡང་མི་ཉན། དེ་དེ་འདྲ་བོ་རེད། དེ་འདི་ངེས་འབྱུང་དེ་ཧ་ལས་པའི་གི་དེ་ནི་དམ་པའི་ཆོས་ཁོ་རང་མདོ་སྔགས་རབ་འབྱམས་དང་བཅས་པ་ཡོངས་སུ་རྫོགས་པ་ཐམས་ཅད་ཀྱི་ནང་ནས་གལ་ཆེན་པོ་ཅིག་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ངེས་འབྱུང་ཟེར་མི་དེ། དེ་དེ་བཞིན་ཡིན་པའི་རྒྱུ་མཚན་དེ་དཔལ་ས་སྐྱ་པ་ཆེན་པོ་གི་ཞལ་ནས་གསུངས་པ་རེད། ད་འཁོར་བ་འདི་ལ་ཞེན་ཚེ་འདི་ལ་ཞེན་ན་ཆོས་པ་མིན་གསུངས། འཁོར་བ་ལ་ཞེན་ན་ངེས་འབྱུང་མིན་གསུངས། བདག་དོན་ལ་ཞེན་ན་བྱང་སེམས་མིན་གསུངས། འཛིན་པ་བྱུང་ན་ལྟ་བ་མིན་གསུངས་རྒྱུ་འོ་དེ་རེད། དེ་དུས་ཚེ་འདི་ལ་ཞེན་ཚར་ནས་བཟུང་དེ་ལ་ཆོས་པ་གི་ངེས་འབྱུང་ཅན་གྱི་གང་ཟག་རྩ་ནས་མ་རེད། ངེས་འབྱུང་རྒྱུད་ལ་སྐྱེ་བ་ཞེས་པ་ལ་ཚེ་འདི་ལ་ཞེན་པ་དེ་གཏོང་དགོས་ཀྱི་ཡོད་རེད། ངེས་འབྱུང་ཚད་ལྡན་སྐྱེ་བ་ཞེས་པ་ལ་འཁོར་བ་ཞེན་ན་དེ་ངེས་འབྱུང་མིན་གསུངས་པའི་འཁོར་བ་ཞེན་པ་དེ་སྤོང་དགོས་ཀྱི་ཡོད་རེད། བདག་དོན་ལ་ཞེན་ན་བྱང་སེམས་མིན་གསུངས་ཏེ་བདག་དོན་ལ་ཞེན་ཚར་དུས་ཙ་ནས་ད། བདག་དོན་ཞེན་པ་མ་སྤངས་ན་བྱང་ཆུབ་སེམས་དཔའི་གྲལ་ཚུད་ཐབས་དང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེ་ཐབས་རྩ་ནས་མེད་པ་ཅིག་གི་དོན་དག་འོ་དེ་ནི་ཡིན་བསྡད་པ་ཐམས་ཅད་ཚང་མའི་གི་དོན་དག་ཐུག་ས་དེ་ད་ངེས་འབྱུང་བཅོས་མ་མ་ཡིན་པ་དེ་རྒྱུད་ལ་སྐྱེ་དགོས་ཀྱི་ངེས་འབྱུང་ངོ་མ་དེ་རག་ཡག་གི་ཆེད་དུ་འོ་དེའི་དོན་དུ་རེད། དེ་འདི་ནས་པ་སྨོན་ལམ་བཏབ་བསྡད་སའི་དེ་སོགས་ཐམས་ཅད་ཚང་མ་ཡང་གཅིག་པ་གཅིག་སེམས་རེད། འགྲོ་ས་དེ་རང་རེད། མདོ་སྔགས་གང་ལ་ལྟོས་ན་ཡང་ད་འདི་ཧ་ལས་པའི་གལ་ཆེ་པོ་ཅིག་རེད། ངེས་འབྱུང་དེ་སྐྱེ་ཡག་གི་ཆེད་བྱེད་དགོས་ཀྱི་ཡོད་རེད། ངེས་འབྱུང་སྐྱེ་བའི་གི་ཆེད་དུ་འཁོར་བ་ལ་ཞེན་པ་སྤོང་སྐྱོ་བ་དེ་སྐྱེ་དགོས་ཀྱི་ཡོད་རེད་བ། དེའི་ཆེད་དུ་དེ་སྨོན་ལམ་བཏབ་བསྡད་རྒྱུ་རེད། ངེས་འབྱུང་ཚད་ལྡན་ཅིག་སྐྱེས་སོང་ན་ཐར་འདོད་ཀྱི་བློ་ཚད་དང་ལྡན་པ་ཅིག་ད་འཁོར་བ་རིགས་དྲུག་མཐོ་དམན་གང་ལ་སྐྱེས་ཀྱང་། ད་སྙིང་པོ་རྩ་ནས་མེད་པ་དེ་ཐག་ཁྲིགས་སེ་ཆོད། ད་རྫོགས་ཆེན་པ་ཁ་ལ་མ་སོང་ཞག་ཏུ་མ་སོང་ན་ཁྲིགས་ཆོད་པ་ཁྲིགས་སེ་ཆོད། ཐེ་ཚོམ་རྩ་ནས་མེད་པ་ཅན་གྱི་དོགས་པ་ཙམ་ཟ་རྒྱུ་མེད་པ་ཅན་གྱི་ཐག་ཁྲིགས་སེ་ཆོད་ནས། དེ་འདྲ་ཅིག་རེད་སོང་ན་ད་སང་ཉིན་དེ་ནི་ག་རེ་ཟེར་དགོས་རེད། བྱ་རྒོད་པོའི་རྣ་འཕོངས་གཅོད་པ་ལྟར་དུ་བདེ་བ་ཅན་གྱི་ཞིང་ཁམས་ལ་ཏ་ལེ་འགྲོ་ཆོག་པ་ཡིན་ཟེར་རྒྱུ་འདྲ་བོ་དང་། བྱ་རྒོད་རྙི་ལས་ཐར་བ་གི་ནུབ་ཀྱི་ཕྱོགས་ཀྱི་ནམ་མཁའ་ཕྱི་ལྟས་མེད་པར་བྲོས་འགྲོ་ཆོག་མི་ཅིག་དགའ་མགུ་ཡིད་རངས་པའི་སྟོབས་ཀྱི་སྒོ་ནས་ཚེ་འདིར་ཞེན་པ་ཆོད་སོང་ན་དེ་ལྟ་བུ་འགྲོ་ཆོག་པར་ཐེ་ཚོམ་མེད་པ་ཅིག་འཁོར་བ་འདི་ལ་ཞེན་པ་དེ་མི་ཆོད་ཚར་ནས་བཟུང་སྟེ་དེ་ལྟ་ཅི་ཁ་ཟས་ཙམ་དང་སྨོན་ལམ་ཙམ་དང་རེ་བ་ཙམ་གྱིས་རེད་མ་གཏོགས་ཀྱི་ཁ་ལག་ལེན་ངོ་མ་ནས་འཇོག་དགོས་ཟེར་ན་དེ་འཇོག་ཐབས་འདྲ་མེད་གསུངས་པའི་གི་དོན་དག་ཨོ་དེ་གལ་ཆེ་བའི་ནང་ནས་ཆེ་བ་གཅིག་རེད་འདུག་ང་ད་ངོ་མ་ཆོས་སྒྲུབ་འདོད་ཅན་གྱི་གང་ཟག་ཡིན་ན་ནི་དེ་མིན་ན་ནི་མེད་ལེ་རེད། ད་ཅི་ལྷ་འདྲེ་གཉིས་ཀའི་སྒྲུང་ཉན་བསྡད་ཟིན་འདྲ་མ་གཏོགས་ཅི་ཆོག་བྲོ་བ་ཞེ་དྲག་ཅི་ཡོད་མ་རེད་རེད། ད་འདི་ནས་མ་ལ་ད་སྨོན་ལམ་41བལྟ་དགོས་ཡོད་པའི་ནང་ནས་ད་མདོར་ན། དེ་ང་རང་ཚོ་གི་སྐྱེ་བ་རྗེས་མ་ཤི་ཚར་བའི་དོན་ཚུན་ཆོད་ལ་ད་བདེ་བ་ཅན་ལ་ཡར་རེ་འགྲོ་ཐུབ་པའི་དོན་དུ་ལ་རེ་བ་རྒྱབ་སྨོན་ལམ་བཏབ་བཞག་རྒྱུ་ཅན་གྱི་དེ་དག་ཐམས་ཅད་ནི་སྨོན་ལམ་རྣམ་པ་དྲུག་པ་དེ་དེ་རིང་མ་ང་སོང་ཚོ་ཐོན་ནས་འགྲོ་དུས། ད་འདི་ནས་ག་རེ་གསུངས་འདུག་ཟེར་ན། མི་ནས་མི་རུ་སྐྱེས་ཆོག་ཀྱང་། སྐྱེ་རྒ་ན་འཆིའི་གྲངས་མེད་མྱོང་། དུས་ངན་སྙིགས་མ་བར་ཆད་མང་། མི་དང་ལྷ་ཡི་བདེ་སྐྱིད་འདི། དུག་དང་འདྲེས་པའི་ཟས་ཀྱིས་ནི། འདོད་པ་སྤུ་ཙམ་མེད་པར་ཤོག་བསམ་བཞག་རྒྱུ་ཅན། འོ་ད་དེ་རེད། ལྷ་མི་གཉིས་ཀྱི་ཁམས་གསུམ་འཁོར་བ་འདིའི་ནང་ནས་ད་ཞེན་པ་མི་ཆོད་འདུག་ས་གཙོ་བོ་གཅིག་ག་རེ་ཟེར་ན་ལྷ་མི་གི་བདེ་སྐྱིད་དེ་རེད་བ། ལྷ་དང་མིའི་བདེ་སྐྱིད་ལོངས་སྤྱོད་འདི་རེད། ལྷ་དང་མིའི་བདེ་སྐྱིད་ལོངས་སྤྱོད་འདི་ལ་ཆགས་པ་དེ་ཆེ་ཐིག་གོ། འདི་ལ་ཞེན་པ་དེ་ཆེ་ཐིག་གོ་ནས་དེ་ནས་ཡ། དེ་ལ་མཐོ། དེ་ཡ་བདེ་བ་ཅན་ལ་སོགས་པའི་འཁོར་བའི་ཕྱི་ལོགས་ལ་ཡ་འཐེན་ཐུབ་ཀྱི་ཡོད་མ་རེད། ཁམས་གསུམ་འཁོར་བ་མཐོ་རིས་གསུམ་དང་ངན་སོང་གསུམ་པོ་འདིའི་ནང་ལོགས་འདི་ན་ལ་སྐོར་ར་རྒྱབ་འདི་ནས་ག་རེ་ག་རེ་ཏཱ་ལའི་སྟེང་འོག་ཟེར་མི་འདྲ་ཟག་བཅས་ཀྱི་དགེ་བ་ཕྲན་བུ་ལ་བརྟེན་ནས་ལྷ་མིའི་ཞིང་ཁམས་ལ་སོགས་པ་ཡར་འགྲོ། ད་ལྟ་ང་རང་ཚོ་ལྟ་བུ་རེད། ཧ་ལས་ཡ་ཕན་ཐོགས་ཅི་མི་འདུག་འོ་ད་སྟབས་མ་ལེགས་པ་ཅིག་གི་མགོ་ན་དེ་ནས་ཅི་མ་ངན་སོང་མར་འགྲོ་རྒྱག་རྒྱུ་འདྲ་བོ་དེ་འདྲའི་ཞིག་འཁོར་བ་མཐོ་རིས་གསུམ་དང་ངན་སོང་གསུམ་ལ་དེ་ནས་ག་ས་ག་ལ་སྐོར་ར་རྒྱབ། དེ་དེའི་ནང་ལ་ཁོ་དུ་མ་བུང་བ། བུམ་པའི་ནང་ལ་འབུ་བུང་བ་ཚུད་སོང་བ་ལྟ་བུ་ཅིག་གི་ནང་ལོགས་མ་ནས་སྐོར་ར་རྒྱག་སྡོད་རྒྱུ་མ་གཏོགས་ཕྱིར་ཕར་ཐར་འདོད་ཀྱི་བློ་དེ་མེད་ཚར་དུས་དེ་ཐར་པའི་ཐབས་འདྲ་མེད་ཚར་བ། འོ་དེ་རེད། ཐར་འདོད་ཀྱི་རྟོག་པ་མེད་སོང་བའི་རྒྱུ་མཚན་དེ་ཞེན་ཆགས་དེ་ཚོ་སྤོང་ཐུབ་ཀྱི་ཡོད་མ་རེད། འོ་དེ་རེད། ངེས་འབྱུང་སྐྱེ་མ་ཐུབ། དེ་དེ་ལ་འདོད་པ་སྤུ་ཙམ་མེད་པར་ཤོག་ཟེར། ད་འདོད་པ་སྤུ་ཙམ་མེད་པ་ཅིག་ག་དུས་སོང་ན་ལྷ་མིའི་བདེ་སྐྱིད་འདི་ཚོ་ཐམས་ཅད་ལ་ལྷ་མིའི་བདེ་སྐྱིད་ལོངས་སྤྱོད་ཐམས་ཅད་ལ་འདོད་པ་སྤུ་ཙམ་ཡང་མེད་པ་ཅིག་འཆི་མེད་ཐལ་བ་བཞིན་དུ་སྤོ་ཐུབ་པ་ཅིག་དེ་འདྲའི་ག་དུས་སེམས་ཐོག་ལ་དངོས་གནས་དྲང་སྲོང་ཅིག་བྱུང་ཐུབ་ན། ད་དེ་དུས་ངེས་འབྱུང་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེ་འོང་རེད། ངེས་འབྱུང་བཅོས་མ་མིན་པ་དེ་རྒྱུད་ལ་སྐྱེས་ནས་ཐར་འདོད་ཀྱི་བློ་ལ་ཐེ་ཚོམ་དང་བྲལ་བའི་ཁྲེགས་ཆོད་ཀྱི་རྟོགས་པ་ཅིག་སྐྱེ་འོང་ན། དེ་ནས་ད་དེ་དུས་བར་དོ་ཆོས་སྐུར་གྲོལ་བའི་གདམས་པ་དངོས་སུ་ལག་ལེན་བསྟར་བྱས་ན་ལག་ལེན་ཐེབས་ཀྱི་རེད། འོ་དེ་ནས་ཀྱེ་ག་ཟེར་བར་དོ་ལོངས་སྐུར་གྲོལ་བྱེད་སྤྱོད་པའི་གདམས་པ་ལག་ལེན་བྱས་ན་ཐེབས་ཐུབ་ཀྱི་རེད། འོ་ཤེས་སྲིད་སྤྲུལ་སྐུར་གྲོལ་བ་བྱེད་པའི་གདམས་པ་དངོས་ཀྱི་ལག་ལེན་བསྟར་ན་དེ་ནས་ཐེབས་པ་ལ་དཀའ་ངལ་ཡོད་མ་རེད། འོ་དེ་རེད། དེ་སྨོན་ལམ་དེ་ལྟ་རྒྱུ་ཅིག་དེ་རེད། ད་འདི་ནས་ཆགས་མེད་རིན་པོ་ཆེ་ག་རེ་གསུངས་ན། མི་ནས་མི་རུ་སྐྱེས་ཆོག་ཀྱང་གསུངས་རེད། ད་ཕར་ཤི་མཁན་ང་རང་ཚོ་མི་འདྲ་པོ་ཅིག་ཕར་ཤི། ཤི་ཚར་བའི་རྗེས་སུ་ཡང་སྐྱེ་བ་རྗེས་མ་དེ་བ་མི་ལ་ཚུར་སྐྱེ་ཆོག་གི་རེད་གསུངས་རེད། སྐྱེ་ཆོག་གི་རེད་བ་ཡ། ཡིན་ན་ཡང་འདི་སྐྱེ་བ་ལ་དཀའ་མོ་ཅིག་མ་གཏོགས་ཅིག་ལས་སླ་པོ་ཅིག་རྩ་ནས་མིན་པ་ཡ། རྒྱལ་སྲས་ཆེན་པོ་ཞི་བ་ལྷ་ལ་སོགས་པ་དང་ཀླུ་སྒྲུབ་ཁོང་རྣམ་པ་ནང་གི་ས་བཤད་ག་ཚོད་བཤད་རེད། དེ་ས་བཤད་ཆེན་པོ་ཁོང་རྣམ་པ་ནང་ཐོག་མ་མ་རེད་གོ། སངས་རྒྱས་ཤཱཀྱ་ཐུབ་པའི་གི་ག་ཚོད་མདོ་གི་ནང་ལ་བཤད་ཡོད་རེད། དལ་འབྱོར་རྙེད་པར་དཀའ་བ་ཟེར་ནས་བཤད་འོང་དུས་སྐབས་སུ་དལ་འབྱོར་བཅོམ་ལྡན་སྤྱིར་བཏང་མི་ལུས་ཟེར་བ་དེ་ལ་མི་ལུས་ཙམ་པོ་བ་དང་མི་ལུས་འཕགས་པ་དང་། དེ་ནས་མི་ལུས་དེ་རིན་པོ་ཆེ་ཟེར་ནས་ད་ནང་གསེས་སུ་མང་པོ་དེ་དབྱེ་འགྲོ་དུས། དེ་མི་ལུས་རིན་པོ་ཆེ་ཟེར་བ་དེ་ལ་དལ་འབྱོར་18ཚང་བཟོ་གི་མི་ལུས་ཟེར་བ་འདི་ནི་ད་ལྷ་ལས་ལྷག་པའི་ལུས་ཐོབ་ནས་དེ་ཡང་སངས་རྒྱས་ཐོབ་ཉིད་ཐོབ་གི་གསུངས། ད་ཡག་གི་ཐར་པ་དང་ཐམས་ཅད་མཁྱེན་པའི་སྟེང་དུ་འགྲོ་བ་ཞེས་པ་ལ་གཏན་དུ་མེད་དུ་མི་རུང་བ་དེ་དེ། ལེགས་ན་ཐར་པའི་གྲུ་གཟིངས་ཡང་ལུས་འདི་ཡིན། ཉེས་ན་ཐར་ངན་སོང་གི་འཁོར་བའི་གཏིང་རྡོ་ཡང་ལུས་འདིར་ཡིན་གསུངས་ནས། ད་རྒྱལ་སྲས་ཆེན་པོ་ཞི་བ་ལྷས་ཡང་ནས་ཡང་དུ་གསུངས་བསྡད་པ་ནང་བཞིན་བྱེད་ཀྱི་དེ་ལྟ་བུ་ཕྱིན་གྱི་རེད་དུས། དལ་འབྱོར་18ཚང་བའི་མི་ལུས་ཟེར་བ་དེ་ནི་ལྷ་ལས་ལྷག་པའི་ལུང་བསྟན་ཅིག་རེད། དེ་རྒྱུ་མཚན་ནི་ཡར་ཐར་པ་ཐམས་ཅད་མཁྱེན་པའི་འགྲོ་བ་ཞེས་པའི་ལུང་བསྟན་དེ་དལ་འབྱོར་18ཚང་མི་ལུས་འདི་གི་ལོ་རེད་མ་གཏོགས་སྐྱེས་བུ་ལྷ་གི་ལུང་བསྟན་གྱི་ལོ་མ་རེད། ལྷ་ཡི་ལུང་བསྟན་ཐོབ་ཚར་ནས་བཟུང་དེ་ལ། དེ་བསོད་ནམས་ཟད་པའི་འོག་ཏུ་ལ་ཐ་མ་ངན་སོང་དམྱལ་བ་མ་གཏོགས་འགྲོ་ས་རྩ་ནས་མེད་པ་ཅན་དེ་ལྷ་འཕོ་ལྟུང་གི་སྡུག་བསྔལ་ཟེར་རྒྱུ་ཅན་དེ་མ་གཏོགས་འགྲོ་ས་མེད་པ་ཅན་གྱི་དེ་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས་དེ་ལྷ་ལས་ལྷག་པའི་ལུང་བསྟན་རེད་བསམ་འདུག་ཅི་དེ་རེད། དེ་གཉིས་པ་ཞེས་པ་ལ་ཡང་རྒྱུ་ཚོགས་བསགས་སྒྲིབ་སྦྱོང་ཟག་བཅས་ཀྱི་ཚོགས་བསགས་སྒྲིབ་སྦྱོང་མང་པོ་ཅིག་སྔོན་དུ་འགྲོ་དགོས་པ་ཅན། འོ་ད་དེ་འདྲའི་ཅིག་གི་རྒྱུ་སྒོ་ནས་རྙེད་པར་དཀའ་ཚུལ། དཔེ་ཡི་སྒོ་ནས་རྙེད་པར་དཀའ་ཚུལ། གྲངས་ཀྱི་སྒོ་ནས་རྙེད་པར་དཀའ་ཚུལ། ད་དལ་འབྱོར་རྙེད་དཀའ་བཤད་འོང་དུས་དེ་ག་ཚོད་ག་ཚོད་བཤད་ཀྱང་དེ་ད་མདོ་དང་རྒྱུད་སྡེ་མན་ངག་ཐམས་ཅད་ཀྱི་སྟོབས་ཀྱི་སྒོ་ནས་དེ་ལས་སླ་པོ་རྩ་ནས་མི་འདུག་བ། དེ་ང་རང་ཚོ་ད་ལྟ་འཁོར་གསུམ་འཁོར་བ་འདི་དག་ཐམས་ཅད་སྐྱེ་བ་ཞེས་པའི་རྒྱུ་དྲུག་དེ་ཚང་མ་ཚང་བསྡད་ཡོད་རེད། དེ་དཔེར་ན། རྒྱུ་ས་བོན་ཞེ་སྡང་རང་རྒྱུད་ལ་ཡོད་དགོས་པ་འདི་གི་ས་བོན་ཞེ་སྡང་དེ་གི་ས་བོན་བྱས་ནས་དེ་གི་རྒྱུ་རྐྱེན་གྱི་ལ་བསགས་དགོས་པའི་གི་དེ་ནི་སྡུག་སྡིག་པ་དེ་གི་ཞེ་སྡང་ལས་སྐྱེས་པའི་སྡུག་སྡིག་པ་ཐམས་ཅད་ཀྱི་དེ་ཞེས་དམྱལ་བའི་སྐྱེ་བྱེད་ཀྱི་རྒྱུ་ངོ་མ་དེ་རེད་དེ་ཡོད་རེད། དེ་རང་རྒྱུད་ལ་ཡོད་དགོས་པའི་འདོད་ཆགས་སེར་སྣ་ཟེར་བའི་དེ་གི་རྒྱུ་ཡི་ས་བོན་བྱས་ནས་དེ་བསགས་དགོས་པའི་གི་ལས་དང་ཉོན་མོངས་ཐམས་ཅད་རྒྱུ་རྐྱེན་ཕན་ཚུན་བྱས་ནས་དེ་ནི་ཡི་དྭགས་སྐྱེ་བྱེད་གྱུར་པའི་རྒྱུ་ཡི་ས་བོན་ངོ་མ་དེ་རེད་དེ་ཡོད་རེད། དེ་རང་རྒྱུད་ལ་ཡོད་དགོས་པའི་གཏི་མུག་མ་རིག་པ་ཟེར་མི་དེ་གི་རྒྱུ་ཡི་ས་བོན་བྱས་ནས་དེ་བསགས་པའི་གི་ལས་ཉོན་ཐམས་ཅད་ཕན་ཚུན་རྒྱུ་རྐྱེན་བྱས་ནས་དེ་ངན་སོང་དུད་འགྲོ་གི་གནས་སུ་སྐྱེ་བྱེད་གྱུར་པའི་རྒྱུ་ཐུན་མོང་མིན་པ་དེ་ཚོ་རེད་དེ་ཡོད་རེད། ཡང་མཐོ་རིས་གསུམ་ལ་སྐྱེ་བྱེད་ཞེས་པ་ལ་རྒྱུ་ས་བོན་ཉོན་མོངས་གསུམ་པོ་ཡོད་རེད། དེ་གཅིག་པོ་བྱ་རོགས་བྱེད་ཐུབ་ཀྱི་ཡོད་མ་རེད་གོ། དགེ་བའི་གསོས་བཏབ་དགོས་ཀྱི་ཡོད་རེད། ཟག་བཅས་ཀྱི་དགེ་བའི་གསོས་བཏབ་པ་དང་འདོད་ཆགས། ཐུན་མོང་གི་འདོད་ཆགས་ལ་དེ་གི་འདོད་ཆགས་ཉོན་མོངས་འདོད་ཆགས་ཀྱི་ས་བོན་བྱས་ནས་དེ་ལ་ཟག་བཅས་དགེ་བའི་བསོད་ནམས་ཀྱིས་དེ་ནི་གྲོགས་ཀྱི་རྐྱེན་བྱས་པ་དེ་ཉིད་ལ་བརྟེན་ནས་དེ་མི་ཡི་ལུས་རྟེན་ཐོབ་དགོས་ཀྱི་ཡོད་རེད། མིའི་ལུས་རྟེན་ཐོབ་པ་ཞེས་པ་ལ་ཉོན་མོངས་འདོད་ཆགས་གཅིག་པོ་ཞིག་བྱེད་ཐུབ་ཀྱི་ཡོད་མ་རེད། དགེ་བའི་བསོད་ནམས་ཚད་མེད་པ་ཅིག་ལ་བརྟེན་དགོས་ཀྱི་ཡོད་རེད། ཟག་བཅས་ཀྱི་བསོད་ནམས། ཟག་བཅས་བསོད་ནམས་ཟེར་ན་ཡང་ད་དེ་ག་རེ་ཟེར་གི་རེད། ཁམས་གསུམ་འཁོར་བའི་གི་ད་ལྟ། བྱང་ཆུབ་ཏུ་བསྔོ་བས་མ་ཟིན་པ་དང་མདོར་ན་དམ་པ་གསུམ་གྱི་རྩིས་མ་ཟིན་པའི་གི་འཇིག་རྟེན་འཁོར་བའི་ནང་ལ་སྐྱེ་བྱེད་གྱུར་པ་ལ་སོགས་པ་ད་འདྲ་མི་འདྲ་བསོད་ནམས་ཆ་མཐུན་གྱི་དགེ་རྩ་ཐར་པ་ཆ་མཐུན་གྱི་དགེ་རྩ་ལ་སོགས་པ་དེ་འདྲའི་བསོད་ནམས་རྒྱུ་མང་པོ་ཅིག་གིས་དེ་ནས་གྲོགས་ཀྱི་མཚམས་སྦྱོར་ནས་དེ་རྗེས་ནས་མི་ལུས་ཐོབ་དགོས་ཀྱི་རེད། འདོད་ཆགས་ཀྱི་ས་བོན་བྱས་ནས་དགེ་བའི་བསོད་ནམས་གྲོགས་བྱས་པ་ལ་བརྟེན་ནས་མིར་སྐྱེ་དགོས་རེད། མི་སྐྱེ་བྱེད་གྱུར་པའི་ས་བོན་དེ་དེ་རེད། དེ་ནང་གི་ལྷ་མ་ཡིན་ལ་སྐྱེ་བྱེད་གྱུར་པ་ང་ཚོའི་རྒྱུད་ལ་ཡོད་པའི་ཉོན་མོངས་ཕྲག་དོག་འདི་གི་རྒྱུ་ས་བོན་བྱས་ནས་དེའི་སྟེང་དུ་ཟག་བཅས་ཀྱི་དགེ་བའི་གི་ནི་དེ་ནི་གྲོགས་བྱས་པའི་གི་རྒྱུ་རྐྱེན་གཉིས་ཚོགས་པ་ལ་བརྟེན་ནས་དེ་ལྷ་མ་ཡིན་འབྲས་བུ་སྐྱེ་དགོས། ལྷ་མ་ཡིན་སྐྱེ་བྱེད་གྱུར་པའི་གི་རྒྱུ་ས་བོན་དེ་རེད། དེ་ལྷ་ཡི་ཞིང་ཁམས་ལ་ཡར་སྐྱེ་དགོས་ན་རྒྱུ་ཉོན་མོངས་ང་རྒྱལ་འདི་གི་ས་བོན་བྱས་ནས་དེའི་སྟེང་དུ་ལ་དཀར་པོ་ཟག་བཅས་ཀྱི་དགེ་བ་མང་པོ་ཅིག་གི་དེ་ནི་གྲོགས་དང་རྐྱེན་བྱས་ནས། དེ་ལྷ་ལ་སྐྱེ་དགོས་གི། ལྷ་ལ་སྐྱེ་བྱེད་གྱུར་པའི་གི་ཉོན་མོངས་དྲུག་པོ་ད་ལྟ་རྒྱུ་རྐྱེན་དྲུག་པོ་ང་ཚོ་ཚང་བསྡད་ཡོད་པའི་རྒྱུ་མཚན་དེ་ནི་སྐོར་ར་བརྒྱབ་ནས་གང་དེ་རྐྱེན་ཤུགས་ཆེ་སོང་། རྒྱུ་དྲུག་པོ་དེ་རིགས་དྲུག་ལ་སྐྱེ་བྱེད་གྱུར་པའི་རྒྱུ་དྲུག་པོ་དེ་ཚང་བ་འདྲ་འདྲ་ཡིན་ན་ཡང་དེ་དག་ཐམས་ཅད་སྨིན་བྱེད་གྱུར་པའི་རྐྱེན་ཤུགས་ཆེ་བ་གང་དེ་དང་འཕྲད་འོང་ན་དེ་ལ་ལུས་དེ་དུམ་བུ་ལེན་པའི་སྟོབས་ཀྱིས་དེ་སྐོར་ར་བརྒྱབ་འཁོར་བ་འདི་ལ་འགྲོ་འདུག་གི་ཡོད་རེད་བ། རིགས་དྲུག་དེ་འདྲའི་བྱས་ནས་བཤད་འོང་དུས་གང་ལ་ད་མི་ནས་མི་རུ་སྐྱེ་ཆོག་ཟེར་བ་དེ་སྐྱེ་དང་སྐྱེ་ཆོག་པ་ཙམ་རེད་མ་གཏོགས་སྐྱེ་བ་ལ་ཧ་ཅང་གི་དཀའ་མོ། རྒྱུ་སྤུན་གྲངས་བསག་རྒྱུ་གི་རྙེད་པར་དཀའ་ཚུལ་བསམ་དགོས་རྒྱུ་ཅན་གྱི་དོན་དག་དེ་དྲན་དགོས་ཀྱི་ཡོད་རེད། ཅེས་འདི་དེ་རེད། གལ་སྲིད་རྒྱུ་སྤུན་གྲངས་བསག་གི་དེ་ནི་རྙེད་པར་དཀའ་བ་དང་ལྡན་པའི་སྟོབས་ཀྱི་སྒོ་ནས་རྒྱུ་ཚོགས་བསགས་སྒྲིབ་སྦྱོང་དང་ཉོན་མོངས་འདོད་ཆགས་ཀྱི་ས་བོན་བྱས། ཟག་བཅས་དཀར་པོ་དགེ་བའི་བསོད་ནམས་ཀྱི་དེ་ནི་གྲོགས་དང་རྐྱེན་བྱས་ནས་མི་ནས་མི་རུ་སྐྱེ་ཤོག་བྱས་ན་ཡང་མི་རུ་སྐྱེ་ཆོག་ཀྱང་། མི་དེ་ལ་མི་ཕལ་པ་བ་གྱུར་འགྲོ་གི་ཡོད་དོ། མི་གཙང་པོ་བ་གྱུར་འགྲོ་གི་ཡོད། དལ་འབྱོར་18་ཚང་བའི་ལུང་བསྟན་ལེན་པ་དེ་ལས་ཀྱང་དཔེ་མ་སྲིད་དཀའ་བོ་རེད། རེད་ཨེ་འདུག་མི་འདུག་ད་དལ་འབྱོར་18་ཧ་གོ་གི་རེད་བ། ང་རང་ཚོ་ཚེ་ལོ་མང་པོ་ཅིག་ཟེར་ནའང་འགྲིག་གི་འདུག་ལོ་ཟླ་མང་པོ་ཅིག་ལ་ཁ་ཐོན་ནས་ང་ཚོ་སློབ་སྦྱོང་བྱས་ཚར་བ་རེད། དེ་ནི་ཚང་ལྡན་མཁན་ད་འཇིག་རྟེན་ས་སྟེང་འདིའི་སྟེང་དུ་ལ། ང་རང་ཚོ་ཐོས་ཚད་མཐོང་ཚད་རྒྱལ་ཁབ་མིའི་རྒྱལ་ཁབ་ག་ཚོད་ཙམ་ཅིག་འདུག་མིའི་རྒྱལ་ཁབ་རེ་རེའི་ནང་ལོགས་ལ་མི་ག་ཚོད་ཙམ་ཅིག་འདུག་དེ་འདུག་ཐམས་ཅད་ལ་དལ་འབྱོར་18་ཚང་བའི་མི་ལུས་དེ་ག་ཚོད་ག་ཚོད་འདུག་དེ་འདྲའི་བསམ་གཏོང་དགོས་ན། འགྲོ་བ་མི་ཡི་ནང་ལོགས་ནས་མི་100་གི་ནང་ནས་ཡང་དལ་འབྱོར་ཚང་བའི་མི་གཅིག་བརྒྱ་ཆ་1་ཙམ་རྩ་ནས་ཡོད་མ་རེད་བ་ད། བརྒྱ་ཆ་1་རྩ་ནས་ཡོད་མ་རེད་ད། མི་ལུས་ནང་དེ་ལྟ་བུ་ལ་དཔེ་བླངས་ནས་དེ་ཅི་སྟེ་སྐྱེ་ཡི་བསམ་བློ་གཏོང་ཤོག་དོ། དེ་དལ་འབྱོར་18་ཚང་མི་ལུས་དེ་སྐྱེ་ཆོག་ཆོག་ཅིག་རེད་འདུག་མི་འདུག་དེ་རྒྱུ་སྤུན་གྲངས་བསག་རྒྱུ་རྙེད་པར་དཀའ་མོ་རེད་ཟེར་འདུག་ཅི་དེ་དངོས་གནས་རེད་འདུག་མི་འདུག་དེ་སོགས་ལྟོས་ཤོག་དེ་མི་ལུས་དེ་རེད་དེ་མི་གཙང་པོ་བ་ཙམ་དུ་ཡིན་ན་ཡང་མི་ལུས་ཙམ་དུ་ཡིན་ན་ཡང་བྱ་བ་སྤྱོད་པ་དེ་དག་ཐམས་ཅད་ནི་དུད་འགྲོ་གཅན་གཟན་ཐམས་ཅད་ལས་དེ་ཁྱད་པར་དུ་མི་འཕགས་པའི་ཁྱད་ཆོས་ཅི་ཡང་མེད་བསྡད་པའི་སོགས་འདྲ། ད་སྨྲ་ཤེས་པ་དང་ཉན་ཤེས་པ་ཙམ་རེད་དེ། དེ་སྨྲ་མཁན་ཡང་དག་པ་དང་འཕྲད་རྒྱུ་མེད་པ། ཡང་དག་པ་སྨྲ་མཁན་དང་ཡང་དག་པ་ཉན་མཁན་ཡང་འཕྲད་རྒྱུ་མེད་བསྡད་པ་ལྟ་བུ། དེ་སོགས་ཐམས་ཅད་ཀོ་ག་ཚོད་ག་ཚོད་འདུག་དེ་འདྲའི་རྩིས་ཀྱི་རྒྱབ་ཏུ་ཨེ་རེད། སྐར་མ་5་གི་ནང་འདང་བརྒྱབ་ན་དེ་ཤེས་མི་ས་རྒྱུ་རྩ་ནས་ཡོད་མ་རེད། འོ་དེ་མི་ལུས་ཙམ་པོ་པ་ཟེར་མཁན་དེ་ཡང་མི་ལུས་ཙམ་གཅིག་རེད་མ་གཏོགས་ཅི་བའི་མི་གོ་མི་ཤོད་མཁན་མི་ལུས་ཀྱི་ཅི་རེད། ལས་ཆེན་པོ་ཅིག་དེ་ཡར་ཐར་པ་དང་ཐམས་ཅད་མཁྱེན་པའི་དམ་པའི་ཆོས་ཚེ་འདི་དང་ཕྱི་མ་ཐམས་ཅད་ཀྱི་བདེ་དོན་སྒྲུབ་རྒྱུ་རང་དང་གཞན་གཉིས་ཀ་གི་བདེ་དོན་སྒྲུབ་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་སྐད་ཡང་མི་མཛད་པ་རང་མགོ་རང་གིས་མི་འབུད་མཁན་ག་ཚོད་ཡོད། ད་དེ་རིང་ག་ཚོད་དེ་སོགས་ཐམས་ཅད་འདོན་ཆོག་འདུག་རེད། དེ་གལ་སྲིད་དེ་འདྲའི་མི་ནས་མི་རུ་བཤད་ཆོག་ཀྱང་། ད་དལ་འབྱོར་18་ཚང་བའི་མི་ལུས་རིན་པོ་ཆེ་ཐོབ་བསྡད་པ་ཅིག་ང་རང་ཚོ་ཡིན་པའི་ཁུལ་རེད་བ། ད་འདི་ལས་ལྷག་པ་ཅན་ལྷ་ཡི་ལུས་རྟེན་ལ་ཡང་འདི་ལས་ལྷག་པ་མེད་གསུངས་པ་རེད་བ། རིགས་དྲུག་གི་ནང་ལོགས་ལ་མཆོག་ཏུ་གྱུར་པ་ཅིག་དང་ཨང་དང་པོའི་གི་ལུས་རྟེན་དེ་ང་ཚོར་ཐོབ་བསྡད་པའི་ཁུལ་རེད། དེ་ཡིན་ན་ཡང་སྐྱེ་རྒ་ན་འཆི་གྲངས་མེད་མྱོང་སོང་དུས་ཙམ་ནི་ད། དམྱལ་བ་ལ་སྐྱེས་ན་ཚ་གྲང་གི་སྡུག་བསྔལ་མྱོང་མི་དགོས་པའི་སེམས་ཅན་གཅིག་ཀྱང་མེད། ཡི་དྭགས་ལ་སྐྱེས་ན་བཀྲེས་སྐོམ་གྱི་སྡུག་བསྔལ་མྱོང་མི་དགོས་པའི་སེམས་ཅན་གཅིག་ཀྱང་མེད། དུད་འགྲོ་ལ་སྐྱེས་ན་བླུན་རྨོངས་ཐ་བཀོལ་སྤྱོད་ཀྱི་སྡུག་བསྔལ་མྱོང་མི་དགོས་པའི་སེམས་ཅན་གཅིག་ཀྱང་མེད། ལྷ་ལ་སྐྱེས་ན་འཕོ་ལྟུང་གི་སྡུག་བསྔལ་མྱོང་མི་དགོས་མཁན་གཅིག་དང་། ལྷ་མ་ཡིན་ལ་སྐྱེས་ན་འཐབ་རྩོད་ཀྱི་སྡུག་བསྔལ་མྱོང་མི་དགོས་མཁན་གཅིག་དང་། མི་ལ་སྐྱེས་ན་སྐྱེ་རྒ་ན་འཆི་གི་སྡུག་བསྔལ་མྱོང་མི་དགོས་མཁན་སུ་ཡང་མེད་པ་རེད་བ། དེ་ནི་མ་འདས་པ་ཅིག་རེད་གསུངས། སྐྱེ་རྒ་ན་འཆི་གྲངས་མེད་ད་སུ་གཅིག་གིས་བགྲང་དགོས་ན་སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ་ལ་སོགས་པ་དེ་སོགས་ཐམས་ཅད་སྡུག་བསྔལ་བསམ་བཏང་ན་ཧ་ལས་པ་བསམ་གྱིས་མི་ཁྱབ་པ་ཅིག་རེད་གསུངས་པ་རེད། ད་དེ་རེད་འདི། སྐྱབས་རྗེ་བདུད་འཇོམས་རིན་པོ་ཆེས་གསུངས་པ་ནང་བཞིན་གཅིག་གི་ཡོད་པ་ཡོད་ན་ཡོད་པའི་སྡུག་བསྔལ་ཚད་མེད། མེད་ན་མེད་པའི་སྡུག་བསྔལ་ཚད་མེད་གསུངས་པ་ཅན་གྱི་རེད། ད་འཇིག་རྟེན་མི་ང་རང་ཚོ་རང་རང་སོ་སོ་གྱི་མཚན་གཞི་བཙུགས་ནས་དེ་བསམ་བློ་གཏོང་དང་། རྒྱལ་བ་ཀློང་ཆེན་རབ་འབྱམས་པ་གིས་གསུངས་པ་རེད། ལུས་སྨད་ཀྱི་ཆ་སྡུག་བསྔལ་ཆགས་པ་བཞིན། ནུབ་མོ་བ་དེ་སྡུག་བསྔལ་དེ་བས་མང་གསུངས་པ་ནང་བཞིན་གཅིག་གི་ལུས་ཀྱི་རྨ་དེ་ག་ཚོད་ཀྱི་ལུས་ལ་ཡོད་པའི་རྨ་དེ་ག་ཚོད་རྨ་ཆེན་པོ་བྱས་ན་ན་ཟུག་གི་སྡུག་བསྔལ་དེ་ཙམ་ཆེན་པོ་ཅིག་ཡོད་རེད། ལུས་ལ་རྨ་གྲངས་ཀ་ག་ཚོད་མང་པོ་ཅིག་ཡོད་ན། རྨ་དེ་གི་ན་ཟུག་ཚ་ཟུག་ལ་སོགས་པའི་གི་ན་ཚ་སྡུག་བསྔལ་དེ་ཡང་དེ་ཙམ་གྱི་གྲངས་ཀ་མང་པོ་ཅིག་ཡོད་པ་དཔེ་ཇི་ལྟ་བ་དེ་བཞིན་དུ། འཇིག་རྟེན་མི་ཡུལ་འདི་ལ་སྤྱོད་པའི་མི་གི་དགའ་བ་ལག་ད་དགོས་པ་ལོངས་སྤྱོད། འཁོར་དང་ལོངས་སྤྱོད་ལ་སོགས་པའི་འབྱོར་བ། ལྷ་མིའི་བདེ་སྐྱིད་ལོངས་སྤྱོད་ཟེར་གི་རེད་བ་ཡ། ལྷ་དང་མི་ཡི་བདེ་སྐྱིད་ཀྱི་ལོངས་སྤྱོད་འདི་སོགས་ཐམས་ཅད་ཇི་ཙམ་གཏིང་ཟབ་པོ་ཅིག་ཡོད་ན་སྡུག་བསྔལ་ཡང་དེ་ཙམ་གཏིང་ཟབ་པོ་ཅིག་ཇི་ཙམ་གྱི་རྣམ་གྲངས་མང་པོ་ཅིག་ན་སྡུག་བསྔལ་ཡང་དེ་ཙམ་གྱི་རྣམ་གྲངས་མང་པོ་ཅིག་དེ་འདྲ་ཡོད་ཚུལ་དེ་ལས་ལུས་ཀྱི་རྨ་དང་གཅིག་པ་རེད་གསུངས་ནས། དེ་རྒྱལ་བ་ཀློང་ཆེན་རབ་འབྱམས་ཀྱིས་གསུངས་ཨོ་མི་ཡོད། དཔེ་དེ་ནང་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ཡོད་ན་ཡོད་པའི་སྡུག་བསྔལ་གསུངས་པ་ནང་བཞིན་བྱས་ཏེ་ད། ཡོད་ན་ཅི་ཡོད་ཚད་ཐམས་ཅད་ཡོད་པའི་སྡུག་བསྔལ་དེ་ནི་ཧ་ཅང་གི་རྒྱ་ཆེན་པོ་ཅིག་ཅི་མེད་ན་མེད་པའི་སྡུག་བསྔལ་དེ་ཧ་ཅང་གཏིང་ཟབ་པོ་ཅིག་ཡོད་མེད་གཉིས་ཀ་གི་སྡུག་བསྔལ་དེ་ནི་ཧ་ལས་པའི་གི་ད་རྣམ་གྲངས་མང་ཐོས་ཀུན་སེམས་ཅན་མི་དགོས་སངས་རྒྱས་ཀྱི་སྒྲུང་རྩ་ནས་མི་ཐུབ་པ་ཅིག་གི་མཐའ་ལས་འདས་པ་ཅིག་གི་བསམ་གྱིས་མི་ཁྱབ་པ་བློ་ཡུལ་ལས་མ་ཤོང་བ་ཟེར་རྒྱུ། དེ་འདྲ་ཅིག་ད་ང་རང་ཚོ་ཡོད་ཡོད་པ་རེད་བ། དེ་མཐོང་བ་ཉམས་མྱོང་གཉིས་ཀའི་ཐོག་ནས་དེ་ཧ་གོ་གི་རེད་སྙམ་པ་འདྲ་མིན་བསམ་བློ་གཏོང་འདུག་སྐར་མ་ལྔ་ལ་བསམ་བློ་གཏོང་འདུག་དཔེར་ན་ཡོད་ན་ཡོད་པའི་སྡུག་བསྔལ་ཟེར་དུས་ཙ་ནས་ག་འདྲ་ཅིག་ཡོད་རེད། འཇིག་རྟེན་ཁ་དཔེ་ཡོད་རེད་གོ། རྒྱུ་རྟ་གཅིག་ཡོད་ན་སྡུག་བསྔལ་འོ་རྟ་ཙམ། རྒྱུ་ར་ཙམ་གཅིག་ཡོད་ན་སྡུག་བསྔལ་འོ་ར་ཙམ་གསུངས་རེད། རྒྱུ་རྫས་དཔལ་འབྱོར་ལོངས་སྤྱོད་ལ་ག་ཚོད་ཆེ་ན་སྡུག་བསྔལ་ཆེན་པོ་དེ་ཙམ། ག་ཚོད་རྒྱུ་རྫས་དཔལ་འབྱོར་ལ་སོགས་པ་རྣམ་གྲངས་མང་པོ་བྱས་ན་དེ་ལ་བརྟེན་ནས་བྱུང་བའི་གི་སྡུག་བསྔལ་གྱི་སེམས་ཁྲལ་གྱི་རྣམ་གྲངས་དེ་ཙམ་མང་པོ་བྱས་དེ་ཡོད་རྒྱུ་100%་རེད། དཔེར་ན་ད་མི་བསམ་བློ་གཏོང་དགོས་པ་ཡིན་ན། རང་རང་སོ་སོ་ལ་དགོས་རྒྱུ་ཅན་གྱི་གཅིག་གི་བཟའ་ཟླ་ཚེ་གྲོགས་ལྟ་བུ་བསམ་བློ་གཏོང་། སྤུན་བུ་རྒྱུད་འདྲ་བོ་བསམ་བློ་གཏོང་། བཟའ་ཟླ་ཚེ་གྲོགས་འདི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་སེམས་ཁྲལ་སྡུག་བསྔལ་དཀའ་ངལ་མང་པོ་ཅིག་ག་ཚོད་སླེབས་ཀྱི་འདུག་དེ་ཡོད་ན་ཡོད་པའི་སྡུག་བསྔལ་རེད། དེ་ནང་གི་སྐྱེས་པའི་གི་བཟའ་ཟླ་དང་སྤུན་བུ་རྒྱུད་བུ་ཕྲུག་ལ་སོགས་བུ་ཚ་ཕོ་རྒྱུད་མོ་རྒྱུད་དུ་བཅས་པ་ཐམས་ཅད་དེ་ཡོད་ན་ཡོད་པ་དེ་ལ་བརྟེན་པའི་གི་བུ་ཚ་ཕོ་མོ་ཐམས་ཅད་ལ་རྒྱུ་མཚན་དེ་བཤད། དེ་ལ་བརྟེན་ནས་བྱུང་དགོས་པའི་གི་སྡུག་བསྔལ་སེམས་ཁྲལ་རེ་དོགས་འཐབ་རྩོད། མི་ཁ་གཏམ་ངན་ལ་སོགས་པའི་གི་སྡུག་བསྔལ་ག་ཚོད་ག་ཚོད་འདུག་སེ་ཏོ་སྡུག་བསྔལ་གི་དེ་ཙམ་ཡོང་གི་འདུག་བསགས་པའི་རྒྱུ་རྫས་ལོངས་སྤྱོད་དཔེ་དེ་ནང་གི་རེད། ཇི་ཙམ་ཡོད་པ་དེ་ཙམ་གི་བསགས་དགོས་གི་འདུག་བསམ་དགོས་གི་འདུག་སྤེལ་དགོས་གི་འདུག་འོ་ད་དོགས་པ་ག་ཚོད་འདུག་ཟད་འགྲོ་བའི་སྡུག་བསྔལ། བོར་འགྲོ་བའི་སྡུག་བསྔལ། བརླག་འགྲོ་བའི་སྡུག་བསྔལ། རུལ་འགྲོ་བའི་སྡུག་བསྔལ་ལ་སོགས་པ་ལ་སོགས་སྡུག་བསྔལ་སེམས་ཁྲལ་དེ་ཙམ་གི་རྣམ་གྲངས་མང་པོ་དེ་སོགས་ཐམས་ཅད་ཡོད་པ་མཐའ་དག་དེ་ཡོད་པའི་སྡུག་བསྔལ་གྱི་རྒྱུ་རེད་ཤ་སྟག་རེད། ཡོད་པའི་སྡུག་བསྔལ་གྱི་རྒྱུ་མ་ཡིན་པ་དམ་པའི་ཆོས་རེད་མ་གཏོགས་ཅི་བའི་ད་འཇིག་རྟེན་འཁོར་བའི་གི་ཆོས་རྩ་ནས་རྣལ་མ་ལོངས་སྤྱོད་དེ་མི་སྲིད་པ་ལྟ་བུ་དེ་རེད། འོ་ད་མེད་ན་མེད་པའི་སྡུག་བསྔལ་ཟེར་བའི་ཅིག་འདང་ཅིག་རྒྱོབ་དོ། དེ་ག་ཚོད་ཡོད་རེད་ད། ད་བཟའ་ཟླ་ཚེ་རོགས་འདྲ་པོ་སྤུན་བུ་རྒྱུད་བཅས་ལྟ་བུ་དཔེ་དགའ་མཚན་གྱི་དགའ་དེ་འདང་རྒྱག་དོ། བཟའ་ཟླ་ཚེ་རོགས་དེ་མེད་ན་མེད་པའི་སྡུག་བསྔལ་གྱི་ད་ག་ཚོད་ཅིག་ག་ཚོད་དཀའ་ངལ་འཕྲད་ཀྱི་ཡོད་རེད། བཟའ་ཟླ་ཚེ་རོགས་ཀྱི་དོན་དག་ལ་ཡང་ དྲིན་ཆེན་གྱི་ཕ་ཡིན་ན་དགྲ་ཡ་བྱེད་མཁན། དྲིན་ཆེན་གྱི་མ་ཡིན་ན་ཡང་དགྲ་ཡ་བྱེད་མཁན། གཉེན་ཉེ་དུ་ཡིན་ན་ཡང་དགྲ་ཡ་བྱེད་མཁན། ཡིན་གཅིག་མིན་གཅིག་ང་ལ་ཁོ་དགོས་ཀྱི་ཡོད། ཁོ་ལ་མོ་དགོས་ཀྱི་ཡོད་ཟེར་གྱི་ནས་ག་ཚོད་ག་ཚོད། དེའི་རྒྱུ་མཚན་ག་རེ་ཐུག་སོང་རྒྱུ་རེད། མེད་ན་མེད་པའི་སྡུག་བསྔལ་དེ་གཏིང་ཟབ་པའི་རྒྱུ་མཚན་གྱིས་ཚད་མ་ཤོད། བསྡད་ཐབས་འདུག་ཐབས་མེད་སོང་པའི་རྒྱུ་མཚན་གྱིས་རེད། འོ་དེ་འདྲས་རེད། དེ་ནི་མེད་ན་མེད་པའི་སྡུག་བསྔལ། འོ་དེ་བཞིན་དུ་བུ་ཚ་ཕོ་མོ་ལ་སོགས་པའི་གི་སྤུན་བུ་རྒྱུད་མེད་ནའང་མེད་པའི་སྡུག་བསྔལ་དེ་ག་ཚད་ཡོད་རེད་ད། བཟང་གི་རེད། དཔེ་མ་སྲིད།